དང་པོ་འདི་ལ་ཡང་ནི་ད་ལྟ་ང་ཚོ་སྐུ་ངོ་ལ་དེ་རིང་འདུག་སྐོར་ར་ཚོགས་པའི་གི་ད་ལྟ་ང་ཚོ་མེལ་ཝིལ་གྱི་བོད་ཡིག་འཛིན་གྲྭ་ལ་འདུག་ཕེབས་པ་འདི་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་དང་མཉམ་དུ་ལ་ཡང་ད་ལྟ་ང་ཚོ་ད་སྐོར་ར་ཚོགས་པའི་ད་ཅིག་སྔོན་མ་ནས་ད་སྐོར་ར་ཚོགས་པའི་གི་ལས་འགུལ་འདི་ད་ད་ལྟ་བར་དུ་ཨ་ནི་ཅིག་ཕན་ཚུན་ཕར་ཚུར་ལ་ཡང་རོགས་པ་བྱས། སྐུལ་གྱི་ཐོག་ལ་སློབ་སྦྱོང་ཨ་ནི་ད་ལྟ་ཕ་རེན་སི་འཛིན་གྲྭ་ཡིན་ན་རེད། ཡིག་ཆ་གི་རོགས་པ་བྱས། ད་འདི་ད་དམིགས་ཡུལ་གཙོ་བོ་འདི་ད་ཕར་ཚུར་རོགས་པ་བྱས་བྱས། ད་ལྟ་ང་ཚོ་ད་ལྟ་འདི་ལ་བེལ་ཝིལ་ལ་ད་ལྟ་ང་ཚོ་ད་བོད་ཡིག་འཛིན་གྲྭ་ཅིག་ཚོགས་ཡོད་རེད། འདི་ད་ལྟ་ང་ཚོ་དངོས་གནས་ཁང་པ་འདི་ད་ལྟ་ང་ཚོ་ལ་ད་འདུག་ཨ་མ་ལགས་ཀྱི་བརྒྱུད་ནས་འདུག་རག་པ་རེད། ཁང་པ་འདི་རིན་མེད་ལ་ཚོར་རག་རེད། འདི་ཁང་པ་འདི་དེ་རིང་གཟའ་སྤེན་པ་དང་གཟའ་ཉི་མ་ཉི་མ་གཉིས་རིང་ག་ལ་ཨ་ནི་སྐོར་ར་ཚོགས་པ་ལ་འདུག་ཁང་པ་འདི་རག་ཡོད་རེད། འདི་ད་ལྟ་ང་ཚོ་གཟའ་ཉི་མ་ལ་ད་ལྟ་ང་ཚོ་ད་བོད་ཡིག་འཛིན་གྲྭ་ཅིག་ཁ་སང་ནས་འགོ་བཙུགས་བྱས། ད་དེ་རིང་ང་ཚོ་བོད་ནས་རྒྱ་གར་ནས་དེབ་མངགས་བྱས། དེབ་དེ་ཚོ་ད་དེ་རིང་དེབ་སླེབས། ཨ་ནི་ང་ཚོ་ད་དེ་རིང་ད་ཀློག་དེབ་དེབ་ནས་གཞི་བཟུང་བྱས་འདུག་ད་རྒན་ལགས་རྣམ་པ་ཚོ་གིས་བསླབ་པའི་འགོ་བཙུགས་ས་རེད། ད་ལྟ་ང་ཚོ་འདི་ལ་ཡ་སྐུ་ངོ་ལ་བརྒྱུད་བྱས་ད་ལྟ་ཅིག་མི་མང་ཅིག་སེ་ར་ཅིག་ཞུ་ན། ཨ་ནི་ཚང་མ་གིས་ད་ལྟ་འདི་ལ་ཡ་འཛིན་གྲྭ་འདི་ལ་ཡ་ང་ཚོ་ད་ད་ལྟ་ང་ཚོ་དགེ་རྒན་དང་ཡང་སློབ་ཕྲུག་དང་དེ་འདྲ་མང་པོ་ཞིག་ཙམ་པ་ལ་ཡ་ཨ་ནི་མཚམས་མཚམས་དེ་འདྲ་ཡང་ང་ཚོ་འདི་ལ་ཡ་བོད་ཡིག་གི་དགེ་རྒན་དེ་འདྲ་ཡང་དེ་འདྲ་ཡོད་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་ལ་ད་སྐོར་ར་ཚོགས་པ་ལ་ཕན་ཐོགས་ཤོས་འོ་དེ་འདྲ་རེད་ཤག་ཨ་ནི་རྣམ་པ་ཚང་མ་གིས་ད་ད་ལྟ་ཤོག་གུ་ཡིག་ཆ་ཡི་རོགས་པ་བྱེད་མཁན་དང་ཡང་སློབ་སྦྱོང་ཡོང་མཁན་འདྲ་བོ་དང་ད་དེ་ནང་བཞིན་གྱི་བོད་ཡིག་ད་གང་ལྟར་ག་རེ་ཡིན་ན་དེ་འདྲའི་ཅིག་རོགས་པ་བྱེད་མཁན་དེ་འདྲ་ཡོད་པ་ཡིན་ན། ད་ལྟ་སྐོར་ར་ཚོགས་པ་ལ་འོང་ནས་ད་སྐོར་ར་ཚོགས་པ་ཡི་ལས་འགུལ་ལ་དེ་འདྲ་ཨ་ནི་ཅིག་ཕར་ཚུར་ལ་རོགས་པ་དེ་འདྲ་གནང་མཁན་ཡོད་ན། ཨ་ནི་འོ་དེ་ད་ལྟ་ཅིག་སྙན་ཞུ་རོགས་ཞུ་རེད་ཤག་ཁ་ཆེ་ན་གཟའ་ཉི་མ་འདི་ད་ལྟ་ང་ཚོ་ཁང་པ་འདི་ཉི་མ་ཉིན་གང་རེད། ད་ལྟ་ཆ་ན་དེ་རིང་འདྲ་བོ་ཆ་བཞག་ན་སྤུ་གུ་ཕལ་ཆེར་སྤུ་གུ་25་འདྲ་བོ་ཞིག་དེ་སྐོར་ར་ཚོགས་པའི་གི་ཞོགས་ཀས་ཀྱི་འཛིན་གྲྭ་སླེབས་ཤག་ད་ལྟ་འདི་ཉིན་གུང་ལ་ཡང་འདི་ནང་བཞིན་ཡང་ཉིན་གུང་ལ་ཡང་གོ་སྐབས་ཡོད་རེད་ཁང་པ་འདི། དེ་ནས་ཡང་འཛིན་གྲྭ་གཉིས་པ་ཅིག་བཟོས་པ་ཡིན་ན་ཡང་བོད་ཡིག་གི་དགེ་རྒན་འདི་ཚོ་ཡང་དེ་འདྲ་ཡོད་པ་ཡིན་ན། དང་བླངས་གནང་མཁན་དེ་འདྲ་ཡོད་པ་ཡིན་ན་ནི་ཅིག་འབྲེལ་བ་གནང་རོགས་བྱེད་ཞུ་ཡ་ཡིན། སྤྱིར་བཏང་གི་སྐོར་ར་ཚོགས་པའི་གི་གཟའ་སྤེན་པ་དང་གཟའ་ཉི་མ་ལ་འདུག་ས་ནི་མི་མང་ལ་ཞབས་ཕྱི་ཞུ་ལས་འགུལ་སྤེལ་ཡོད་རེད། ད་གཟའ་ཉི་མ་ལ་ས་ཆ་གཉིས་ལ་ལས་འགུལ་སྤེལ་ཡོད་རེད། གཟའ་ཉི་མ་གཅིག་ལ་ད་ལྟ་ང་ཚོ་ཀོན་ཕ་ལོ་སེན་ཊི་ནོ་རི་ལ་ནི་ཡིག་ཆ་གི་རོགས་པ་གནང་མཁན་ཡིག་ཆ་གི་རོགས་པ་གནང་གི་ཡོད་རེད། ཨ་ནི་གཟའ་ཉི་མ་གཅིག་ལ་ད་ལྟ་འདི་ལ་ཡང་བེལ་ཝིལ་ལ་ཨ་ནི་བོད་ཡིག་འཛིན་གྲྭ་ཚོགས་ཡོད་རེད། འོ་འདུག་ཟིན་ཙམ་པ་ལ་ཨ་ནི་གཟའ་སྤེན་པ་ལ་ཡང་ནི་ཕ་རེན་ཆི་གི་འཛིན་གྲྭ་དང་འདི་མཉམ་དུ་ལ་ཡང་ཤོག་གུ་གི་རོགས་པ་ཡིག་ཆ་རོགས་པ་གནང་གི་ཡོད་རེད། ད་ང་ཚོ་འདི་རེད། མང་ཆེ་ད་ལྟ་བར་དུ་ཡ་འདུག་དང་བླངས་ཀྱི་ཞབས་ཕྱི་ཞུ་མཁན་ཁོ་རང་ཚོ་རང་དང་བླངས་རང་གི་ཆེད་བྱས་ནི་ད་ལྟ་བར་དུ་འདུག་ཕེབས་བསྡད་ཡོད་རེད། ཨ་ནི་ད་ང་ཚོ་ཁོ་རང་ཚོ་ལ་ཡ་ད་ལྟ་ང་ཚོ་ཉེ་ཆར་ད་ང་ཚོ་གི་ཚོགས་པ་ནང་ད་ང་ཚོ་ལ་ཅིག་ཡ་མ་ད་ང་ཚོ་དཔལ་འབྱོར་ད་ཞེ་དྲག་ཡོད་མ་དེ་ནི་ཚང་མ་ཅིག་གི་གྲོས་བསྡུར་བྱས་བྱས་ཨ་ནི་ཉིན་གུང་ལ་ཡ་ཨ་ནི་བོད་ཡིག་བསླབ་མཁན་ནས་རེད། ཕ་རེན་ཆི་བསླབ་མཁན་དང་དགེ་རྒན་ཚང་མ་ལ་ང་ཚོ་སྐོར་ར་ཚོགས་པ་ངོས་ནས་ཨ་ནི་ཅིག་ད་ཉིན་གུང་གི་ཞལ་ལག་འདི་ཕུལ་ཐུབ་ཡ་གི་ཨ་ནི་ཅིག་འདུག་སེ་ད་ད་ལྟ་བར་དུ་འགྲོ་བསྡད་ཡོད་ར། གཙོ་བོ་གི་ད་ང་ཚོ་སྐོར་ར་ཚོགས་པའི་གི་དམིགས་ཡུལ་ནང་ཨ་ནི་མང་ལ་ཡ་འདུག་སེ་གང་ཐུབ་ཐུབ་ཕན་ཐོགས་ཡ། མི་མང་ངོས་ནས་ཨ་ནི་ད་ང་ཚོ་ལ་ཕན་ཐོགས་ཤོས་འདི་དང་བླངས་བྱེད་མཁན་འདི་དངོས་གནས་དྲང་གནས་ཀྱི་ད་དང་བླངས་ཀྱི་ཚོགས་པ་ཡིན་དུས་ཙམ་པ་ལ་ཡང་དང་བླངས་དགོས་ཡ་འདི་ད་གལ་ཆེ་ཤོས་རུ་ཆགས་ཀྱི་འདུག་ར། འདི་ལ་ཡང་མཚམས་མཚམས་ཡང་དངོས་གནས་དྲང་གནས་ཀྱི་དང་བླངས་དཔེ་མི་སྲིད་དཀོན་པོ་འདུག་ར། ཤོག་གུ་ཡིག་ཆ་རོགས་པ་བྱེད་མཁན་དང་བླངས་ཡོད་པ་ཡིན་ན་ཡང་ཡང་མ་གཙང་ད་ཡང་ལས་ཀ་ཡོད་ར། ད་ཅིག་ཇ་བཟོས་འདྲ་བོ་དང་ཡང་གཙང་མ་བཟོས་འདྲ་དེ་ཚོས་ཀྱི་ཡང་དང་བླངས་རག་གི་མི་འདུག་ར། མཚམས་མཚམས་དཔེ་ཁག་པོ་འདུག་ཨ་ནི་དང་བླངས་བྱེད་མཁན་དེ་ཚོ་ད་ཕལ་ཆེར་ད་ལོ་གསུམ་ལོ་བཞི་ད་ལྟ་བར་དུ་དང་བླངས་གནང་བསྡད་ཡོད་རེད། ད་འོ་དེ་ཚོ་ཚང་མ་གིས་ད་ལག་གཉིས་ཐལ་མོ་སྦྱར་བྱས་ཚང་མ་ལ་ག་རེ་ཞུ་ཡོད་ན་ད་ཅིག་རྣམ་པ་ཚོ་གིས་འདུག་ད་ད་ལྟ་བར་དུ་སྐོར་ར་ཚོགས་པ་གིས་འདུག་ཕྱག་ལས་གནང་འདི་ཁ་ས་རོགས་སྐྱོར་གནང་བསྡད་ཡོད་རེད། འདི་ལ་ཡང་ཨ་ནི་ཚང་མ་གིས་ནི་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་དང་བླངས་དེ་འདྲ་ཡོད། སོ་སོ་ངོས་ནས་ཡང་ཉི་མ་གཅིག་ཡིན་ནའི་དཔེ་མི་སྲིད་ཕན་ཐོགས་ཡོང་ས་རེད། ད་ག་རེ་ཡིན་བོད་ཡིག་དགེ་རྒན་བོད་ཡིག་ན་ཡིན་ཕ་རེན་ཆི་ན་རེད། ལས་ཀ་ག་དང་ག་ཡིན་ན་ཡང་ནི་དང་བླངས་སོ་སོ་ངོས་ནས་ནི་དོན་ཡོད་ན་ཨ་ནི་ད་ཅིག་ཚོགས་པ་འདི་མུ་མཐུད་འདུག་སེ་ང་ཚོ་རོགས་པ་བྱས་བྱས་དམིགས་ཡུལ་འདི་གཙོ་བོ་འདི་བྱས། ཨ་ནི་ད་ལྟ་འདི་ལ་ཡང་ང་ཚོ་གི་ད་བོད་ཡིག་གི་འཛིན་གྲྭ་ལ་ཡ་ད་ལྟ་ཨ་ནི་ང་ཚོ་ད་དེབ་ང་ཚོ་ཚོགས་པ་ངོས་ནས་ཁ་སང་ད་དེབ་ཅིག་འདུག་དགེ་རྒན་ལ་ཡ་དེབ་ཅིག་མངགས་ཡོད་རེད། ང་ཚོ་ཕྲུ་གུ་མང་པོ་ཡིན་ན་ཨ་ནི་ཁོ་རང་ཚོ་ཕ་མ་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་བྱས་ཕ་མ་གིས་ད་ཕར་ཚུར་ལ་ཡ་ད་ཚོགས་པའི་ངོས་ནས་མངགས་ཡ་ཅིག་ཡིན་ནའི་ཕ་མ་ཚང་མ་གིས་ཅིག་ཕར་ཚུར་རོགས་པ་བྱས་བྱས་ཁ་ས་ན་ད་སྐོར་ར་ཚོགས་པ་ལ་དེ་འདྲའི་ད་ཁ་ལོ་རེད། ཅིག་ང་ཚོ་དང་བླངས་ཀྱི་ཞབས་ཕྱི་ཞུ་ཐུབ་ན་ཡང་ད་ཡང་ཅིག་དཔལ་འབྱོར་གྱི་ཐོག་ནས་ན་སྐོར་ར་ཚོགས་པ་ལ་དེ་འདྲའི་གི་ད་རྒྱབ་སྐྱོར་བྱེད་ཐུབ་ཡ་ལ་སྐོར་ར་ཚོགས་པ་ལ་ནུས་པ་ལ་ཡོད་མ་རེད། དེ་ཡིན་ཙམ་པ་ལ་ཡང་ནི་ཕ་མ་ཚང་མ་གིས་མཁྱེན་གྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་ནི་ཕ་མ་ཚོས་ཁོ་རང་ཚོ་དེབ་ཚོ་ཉོ་ཡ་བྱས། ཨ་ནི་མཚམས་མཚམས་ད་འདི་ཡང་མང་ཆེ་ད་ཇ་འདྲ་བོ་དང་བིས་ཀུད་འདྲ་བོ་དང་དེ་འདྲ་ཡང་དེ་འདྲ་འཁྱེར་ལེན་མཁན་དེ་འདྲ་འདུག་ར། དངོས་གནས་དྲང་གནས་ཀྱི་སྤུ་གུ་ལ་ཡང་སྦྱང་མཁན་དེ་ཚོ་ལ་ཡང་ཁོ་རང་ཚོ་ལ་ཡང་སེམས་ཤུགས་དེ་འདྲ་འཕར་གྱི་འདུག་ར། ཡིན་ཙམ་པ་ལ་ཡང་ཨ་ནི་ཡང་དེ་འདྲའི་ཇ་འདྲ་བོ་དང་ཇུས་འདྲ་བོ་དང་བིས་ཀུད་འདྲ་བོ་དེ་འདྲ་སྤྲད་མཁན་ཡོད་ན་ཨ་ནི་འདི་གི་ཡང་ནི་དཔེ་མི་སྲིད་ཀྱི་ཡག་པོ་ཡོང་ས་རེད་ར། ང་ཚོ་འཛིན་གྲྭ་ནི་ད་ལྟ་འདི་ལ་འཛིན་གྲྭ་ཚོགས་དང་ཚོགས་བཞིན་པ་རེད། འདི་མཐོང་འདུག་རེད། ཨ་ནི་ང་ཚོ་ཕ་གི་ལ་ཚོགས་པ་ངོས་ནས་ད་ཚོགས་པ་ངོས་ནས་ལ་མ་ད་ཁང་པ་འདི་ནང་ཛེ་རོག་སི་རྒྱག་ཡ་ཞིག་རེད། འདི་ནི་ད་ལྟ་རིན་མེད་ཀྱི་རེད། ཀོ་པི་ག་ཚོད་རྒྱག་རྒྱག་རེད། ཨོ་དེ་འདྲ་ཞིག་རེད། ཨ་ནི་ད་ལྟ་འདི་ལ་ཁང་པ་དཔེ་ཡག་པོ་རག་ཡོད་རེད། ཁང་པ་ཅིག་ག་ལ་བ་ད་སྟོང་པ་བྱས། ཨ་ནི་ཁང་པ་འདི་ནང་གློག་དང་ཆུ་དང་ཛེ་རོག་སི་རྒྱག་ཡ་དང་ཚང་མ་ཅིག་ད་རིན་མེད་ཡིན་དུས་ཙམ་པ་ལ་འདི་ཁང་པ་འདི་ང་ཚོ་དངོས་གནས་དྲང་གནས་ད་ག་ཐུབ་ཐུབ་ཐུབ་ཅིག་ང་ཚོ་ཚང་མ་གིས་བེད་སྤྱོད་བྱེད་ཐུབ་པ་ཡིན་ན་ང་ཚོ་མི་མང་ལ་ཡང་ག་ཐུབ་ཐུབ་ཅིག་ཕན་ཐོགས་ཡ་ན། ཨ་ནི་འདི་ལ་ཡ་ད་དངོས་གནས་དྲང་གནས་ཀྱི་དང་བླངས་ཀྱི་རྒྱབ་སྐྱོར་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་འདུག་འོ་དེ་ཞུ་བ་ཡིན། ཨ་ནི་འདི་ད་ང་ཚོ་འདི་གཙོ་བོ་འདི་ད་ང་ཚོ་ད་བོད་ཡིག་ལབ་ཡ་འདི་དངོས་གནས་དྲང་གནས་ཀྱི་ད་ང་ཚོ་མི་རིགས་གཅིག་གི་ད་སོན་རྩ་ད་སོན་རྩ་ལ་ད་སྲོག་དང་གཅིག་པ་ར། ང་ཚོ་ད་གཙོ་བོ་འདི་ད་ང་ཚོ་བོད་པ་གི་ད་ཡོད་ན་མེད་ན་ད་ང་ཚོ་སྐད་ཡིག་འདི་གི་ཆགས་དུས་ཙམ་པ་ལ་ཡང་སྐད་ཡིག་སྒང་ལ་ཤུགས་རྒྱག་ཡ་འདི་དཔེ་མི་སྲིད་ཀྱི་ད་གལ་ཆེན་པོ། འཛིན་ཚང་མ་གིས་གསུངས་འདུག་བ་ར། ད་ང་ཚོ་འདི་སྐད་འདི་སྦྱང་ཡ་འདི་དངོས་གནས་དྲང་གནས་དཔེ་ཧང་སང་ཡ་གི་གལ་ཆེན་པོ་བྱས། ཨ་ནི་ཧྥ་རན་སི་ལུང་པ་ལ་ད་འདུག་སེ་ད་ཅིག་དེ་འདྲའི་སླེབས་ཡ་ཅིག་བྱུང་རེད། གོ་སྐབས་ཅིག་ར། ཨ་ནི་དེ་ག་ནང་བཞིན་གྱི་ཧྥ་རན་སི་ལུང་པ་འདི་དངོས་གནས་བཀའ་དྲིན་ཆེན་པོ་དང་། ཨ་ནི་ཧྥ་རན་སི་གི་མི་སེར་དང་གཞུང་དང་དངོས་གནས་བོད་པ་ལ་དངོས་གནས་ཧང་སང་ཡ་དགའ་བོ། ད་དགའ་བོ་བྱས་འདི་གཙོ་བོ་འདི་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འདུག་སེ་ང་ཚོ་མི་མང་ལ་ཡང་འདུག་སེ་རྒྱབ་སྐྱོར་གནང་བསྡད་ཡོད་རེད། ད་འདི་ཡོང་ཡ་གཙོ་བོ་དེ་ང་རང་ཚོ་ད་ནང་ཆོས་ནས་ཡོང་གི་རེད། ནང་ཆོས་དེ་ད་ང་ཚོ་ད་བོད་ཡིག་དེ་ཆགས་བསྡད་ཡོད་རེད། ད་དེ་འདྲའི་སོང་ཙང་ང་ཚོ་ཚང་མས་ཀྱི་ཤུགས་རྒྱག་ཡ་འདི་ལ་ད་སོ་སོ་གི་སྐད་ཡིག་སྒང་ལ་འདུག་ཤུགས་རྒྱག་ཡ་བྱས། དེ་ག་ནང་བཞིན་གྱི་ད་སྐད་ཡིག་དེ་ག་འདུག་སྦྱང་ག་སླེབས་དུས་ཙམ་པ་ལ་ད་ང་རང་ཚོ་འདྲ་བོ་ཆ་བཞག་ན་ད་རིན་མེད་རང་གི་རེད། སུ་ཕེབས་ཕེབས་རེད་ར། གང་ཡི་གེ་སྦྱང་ཡ་ད་འདུག་ད་ཁང་པ་ནང་ལ་ཡ་སུ་ཕེབས་ཕེབས་རོགས་ཞིག་རེད། ད་ཅིག་སོ་སོ་སྦྱང་ཡ་གི་འདོད་པ་ཡོད་ན་ད་སྐོར་ར་ཚོགས་པའི་གི་སྒོ་དེ་ཕྱེ་ཕྱེ་བ་རེད། ད་སོ་སོ་གི་གང་ཐུབ་ཐུབ་འདྲ་བོ་བྱས་བྱས། ཨ་ནི་དེ་ག་ནང་བཞིན་གྱི་ལུང་པ་འདི་ནང་ལ་ཡ་ད་སློབ་སྦྱོང་ད་ཧང་སང་མཐུན་རྐྱེན་ཡག་པོ་བྱས། སོ་སོ་གི་སྐད་ཡིག་ལ་ཐོག་ལ་ཡ་ཉི་མ་གཅིག་གཅིག་བཏང་ཐུབ་པ་ཡིན་ན་འདི་ཨ་ནི་ང་རང་ཚོ་ཚང་མས་ཀྱི་མ་འོངས་པར་ལས་འགན་སྤུ་གུ་འདི་ཚོ་ཡ་ཇོ་མོ་མ་འོངས་པ་ཁོ་རང་ཚོ་འདི་ནས་ཡ་ཐོན་བྱས་ཡིན་ན་ད་ག་རང་ཤ་ད་ག་རང་བཞིན་ནང་བཞིན་ཡ་ཁོ་རང་ཚོ་གི་འདུག་མི་ཚོ་གཞན་པ་ལ་ཡ་འདུག་སྐད་བསླབ་ཐུབ་པས་དང་བླངས་བྱེད་ཐུབ་པས། འདི་བྱེད་ད་ང་རང་ཚོ་མི་རབས་ང་ཚང་མ་གི་འདུག་ཧ་རུ་བ་རུ་ཞིག་གལ་ཆེ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡིན། ཐུགས་རྗེ་གནང་། ང་ཚོ་དེ་སྐོར་ར་ཚོགས་པའི་གི་ད་ང་ཚོ་བོད་ཡིག་གི་འཛིན་གྲྭ་དེ་ཨ་ནི་དེ་ནས་མེ་ཊོ་ནས་འདུག་ཕར་བ་དང་རྒྱབ་ལོགས་ནས་འདུག་སླེབས་བྱས་གོང་ལ། དེ་ནས་མར་འདུག་ཟེར་ད་ཁང་པ་དེ་འདུག་མར་ཕེབས་རོགས་བྱེད། ཨ་ནི་ཁང་པ་དེ་ནམ་བར་དེ་ལ་54རེད། ཨ་ལས། བོར་ཌི་ནམ་བར་54རེད། སྐྲ་ཕང་ངེས་ཡོད་ན་ད་ནི་གོང་མ་ལ་སྐྲ་ཕང་ངེས་ཡོད་ན་སྐྲ་ཕང་ངེས་ཡོད་རེད། སྐྲ་ཕང་ངེས་ཡོད་ན། སྐྲ་ཕང་ཨོ་མོ་དཔེ་ཤ་དཔེ་ཤ། ཨོ་ཨོ། འདི་ཡང་དཔེ་ཤ་གོང་ལ། ཏིས། ཧོ། དཔེ་ཕང་ངེས། དཔེ་ཕང་ཤ་ཆུང་། འདི་འདྲ་དེ་གོང་ལ། འདི་ས་ནས་ཡུལ་གྱི་རྒྱལ་ལ་ཡུལ་ཆེ།